བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། བཤད་སྒྲ་དབང་ཕྱུག་རྒྱལ་པོའི་ངོ་སྤྲོད། སྡེ་སྲིད་བཤད་སྒྲ་དབང་ཕྱུག་རྒྱལ་པོ་ནི། ཕྱི་ལོ་1795ལོར་པིར་ཤིའི་ཁྱིམ་རྒྱུད་དུ་སྐྱེས་ཤིང་། ཆུང་དུས་བཀྲ་ཤིས་ལྷུན་པོར་གྲྭ་པ་བྱས་མྱོང་བ་ཞིག་ཡིན་པས། ཆོས་ལུགས་ཀྱིས་མཚོན་པའི་བོད་ཀྱི་རིག་གནས་ཆེ་ཆུང་མང་པོར་སློབ་སྦྱོང་བྱེད་པའི་གོ་སྐབས་ཐོབ་མྱོང་མཁན་ཞིག་རེད། སྤྱིར། སྔ་མོའི་བོད་ཀྱི་སྤྱི་ཚོགས་ལ་མཚོན་ན། ཆོས་དང་རིག་གནས་ཀྱི་སློབ་སྦྱོང་ཐོབ་ཡོད་མཁན་མང་ཆེ་བ་ནི། དགོན་པ་ཁག་གི་གྲྭ་པ་དང་གྲྭ་ལོག་རྣམས་ཡིན། དེའི་རྒྱུ་མཚན་ནི། སྐབས་དེར་བོད་ཀྱི་མང་ཚོགས་སྤྱི་ཡོངས་ལ་རིག་གནས་སྦྱོང་བའི་ཁོར་ཡུག་དང་ཆ་རྐྱེན་འདང་ངེས་ཤིག་མེད་པས་ཡིན། བཤད་སྒྲ་དབང་ཕྱུག་རྒྱལ་པོ་དགུང་ལོ་30ཡས་མས་ཐོག་གྲྭ་པ་ནས་སྐྱ་སར་བབས་ཏེ། བོད་ཀྱི་དམག་སྲིད་ཀྱི་ལས་དོན་ལ་ཞུགས། ཁོང་རིམ་གྱིས་ཆབ་སྲིད་ཀྱི་གོ་གནས་གཏན་འཇགས་སུ་གྱུར་པ་ན། བོད་ཀྱི་ས་ཁུལ་གལ་གནད་ཅན་མང་པོ་ལ་ས་མི་ཞིབ་དཔྱོད་དུ་ཕེབས་པར་མ་ཟད། སྐབས་ཤིག་ལ་ལ་དྭགས་དང་སིག་འབྲོག་ར་རྒྱལ་པོ་གཉིས་མཉམ་འབྲེལ་བྱས་ཏེ། བོད་ཀྱི་སྟོད་ཕྱོགས་ནས་དཔུང་དམག་འདྲེན་པའི་སྐབས། བཤད་སྒྲ་དབང་ཕྱུག་རྒྱལ་པོ་རང་ཉིད་དངོས་སུ་དམག་སར་འཐབ་འཛིང་ལ་ཞུགས་ཏེ། བཙན་འཛུལ་བ་མཐར་སྐྲོད་ཀྱིས་རྒྱལ་ཁ་ཆེན་པོ་ལེན་ཐུབ་པ་བྱུང་ཡོད། བཤད་སྒྲ་ཁོང་ནི་རང་བཞིན་གྱིས་བློ་རིག་བཀྲ་ཞིང་རྣམ་དཔྱོད་ལྡན་པ་ཞིག་ཡིན་པའི་ཐོག་ཞི་དྲག་གི་ལས་དོན་མང་པོ་ལ་ཉམས་མྱོང་ཆེ་ཞིང་། མཛད་རྗེས་ཀྱང་མང་པོ་བཞག་མྱོང་མཁན་ཞིག་ཡིན་པས། དགུང་ལོ་40ཡས་མས་ཐོག་གནས་རིམ་སྤར་ཏེ་བཀའ་བློན་ལ་བསྐོ་གཞག་ཞུས། ཁོང་གིས་བཀའ་བློན་གྱི་མཛད་འགན་བཞེས་པའི་རིང་། འཛིན་སྐྱོང་དང་ཆབ་སྲིད་ཀྱི་ལས་དོན་རྐྱང་པ་མ་ཡིན་པར། ནོར་བུ་གླིང་ཁ་དང་བསམ་ཡས་གཙུག་ལག་ཁང་སོགས་ཞིག་གསོ་མཛད་པས་མཚོན། གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་ཉམས་གསོ་དང་གསར་བཞེངས་བྱ་བ་སོགས་འཛུགས་སྐྲུན་གྱི་ལས་གཞིའི་ཐད་ནས་ཀྱང་མཛད་རྗེས་ཆེན་པོ་བཞག་མྱོང་མཁན་ཞིག་རེད། དུས་རབས་19པའི་ནང་གོར་ཁས་བོད་ལ་བཙན་འཛུལ་བྱེད་པའི་སྐབས། བཤད་སྒྲ་དབང་ཕྱུག་རྒྱལ་པོས་བོད་ཀྱི་སྤྱི་ཁྱབ་དམག་སྤྱིའི་འགན་འཁྱེར་བའི་སྐབས་ཡིན་པས། གོར་ཁའི་བཙན་འཛུལ་བའི་ཐོག་རང་སྲོག་ལ་མ་འཛེམ་པར་འཐབ་འཛིང་སྔ་ཕྱི་བྱས་ཀྱང་། ཕམ་ཁ་ཤ་སྟག་ལས་རྒྱལ་ཁ་གཏན་ནས་ལེན་མ་ཐུབ་པས། དམག་འཐབ་ཀྱི་ཁྲོད་ཕམ་ཉེས་ཀྱང་འཁུར་དགོས་བྱུང་ཡོད། སྐབས་ཤིག་ལ། བཀའ་བློན་བཤད་སྒྲ་དབང་ཕྱུག་རྒྱལ་པོ་དང་རྒྱལ་ཚབ་རྭ་སྒྲེང་གཉིས་ཀྱི་བར་ལ་ཕྱག་ལས་གནང་ཕྱོགས་དང་། དགོངས་པ་བཞེས་ཕྱོགས་ཀྱི་ཐད་ནས་ཐུགས་སྣང་མ་གཤིན་པའི་འགལ་ཟླ་བྱུང་བར་བརྟེན། རྒྱལ་ཚབ་ཀྱིས་བཤད་སྒྲ་དབང་ཕྱུག་རྒྱལ་པོ་བཀའ་བློན་གྱི་གོ་གནས་ནས་ཕྱིར་འབུད་བཏང་བའི་ཐོག་ཕྱིས་སུ་བཤད་སྒྲ་དང་གོར་ཁའི་དཔོན་རིགས་ཀྱི་བར་ལ་གསང་བའི་འབྲེལ་བ་ཡོད་ལུགས་ཀྱི་ཉེས་པ་འཕར་མ་ཞིག་བཀལ་བ་རེད། བཤད་སྒྲས་རང་གི་ནག་ཉེས་བསགས་ཡོད་མེད་ལ་མ་ལྟོས་པར། གཞུང་གི་ཉེས་ཁྲིམས་གང་བྱུང་དང་དུ་བླངས་ནས་ཁ་ཁུ་སིམ་པོར་གནས་ཡོད་ཀྱང་། རྒྱལ་ཚབ་རྭ་སྒྲེང་མཆོག་ནས་མཚམས་མ་ཆད་པར་ནག་ཉེས་སྣ་ཚོགས་བཀལ་ཏེ། ཕྱིར་ལྡོག་རྒྱུ་མེད་པའི་བཙོན་འཇུག་བྱས་པ་སོགས། བཤད་སྒྲའི་མི་ཚེའི་རིང་གི་ཆབ་སྲིད་ཀྱི་ལས་དོན་སྔ་ཕྱི་ཐམས་ཅད་ལ་འགོག་རྐྱེན་དང་སྐུ་ངལ་སྣ་ཚོགས་འཕྲད་མྱོང་ཡོད་ཀྱང་། ཁོང་གིས་བློ་སྟོབས་ཞུམ་པ་མེད་པའི་ངང་ནས་བདེན་དོན་མཐའ་འཁྱོངས་དང་། དུས་ཚོད་ཀྱི་འགྱུར་བ་ལ་ངང་སྒུག་བྱས་ཏེ། རང་གི་བདེན་པའི་མཐའ་སེལ་ཐབས་ལ་འབད་བརྩོན་གནང་ཡོད། རྒྱལ་ཚབ་རྭ་སྒྲེང་གི་ཕྱོགས་ནས་བཤད་སྒྲ་ཕྱིར་ལྡོག་རྒྱུ་མེད་པར་བྱ་དགོས་པའི་བཀའ་ཁྱབ་བཏང་སྟེ། དོན་དངོས་སུ་བཤད་སྒྲ་བསད་དགོས་པའི་བཀའ་མངགས་མཛད་ཡོད་ཀྱང་། བཤད་སྒྲས་ཞི་དྲག་གི་དཔོན་རིགས་སུ་ལ་ཐུག་ཀྱང་རུང་། རང་ཉིད་ལ་ཡོད་པའི་བདེན་པ་གསལ་བཤད་གནང་སྟེ། རང་གི་ལྷག་བསམ་དང་བདེན་པའི་སྟོབས་ཤུགས་ལ་བརྟེན་ནས། རང་ཉིད་དཀར་འདོན་ཡོང་ཐབས་དང་། ཆབ་སྲིད་ཀྱི་གནས་བབ་བསྐྱར་གསོ་ཡོང་བའི་འབད་བརྩོན་མཚམས་འཇོག་བྱེད་མྱོང་མེད། འཇིག་རྟེན་གྱི་ཁ་དཔེར། དྲང་པོའི་གཞུང་བསྲངས་ན། སྒོ་ངས་རྟ་ཁྱོག་ཅེས་པའི་བཤད་སྲོལ་ཡོད་པ་ལྟར། བཤད་སྒྲ་དབང་ཕྱུག་རྒྱལ་པོས་རང་ཉིད་ཕྱི་ཚོགས་ལ་ཐུག་ཀྱང་རྒྱུ་འབྲས་མགོ་ཐོག་དང་། ཕྱི་སྒོ་ནང་བཙོང་ལྟ་བུའི་བྱ་སྤྱོད་ངན་པའི་རིགས་གཏན་ནས་གནང་མྱོང་མེད་སྟབས། ཁོང་གི་ཐོག་ཉེས་འཛུགས་སྣ་ཚོགས་བཀལ་ཏེ། ཆབ་སྲིད་ཀྱི་ཐོག་མདུན་ལམ་མེད་པའི་ཐབས་གང་ཡོད་ལག་བསྟར་བྱས་ཡོད་ཀྱང་། བཤད་སྒྲས་དྲང་བདེན་གཞི་ལ་བཞག་པའི་འཐབ་རྩོད་རྒྱུན་འཁྱོངས་གནང་སྟེ། རང་གི་ཆབ་སྲིད་ཀྱི་ལམ་བུ་བསྐྱར་གསོ་བྱས་པ་མ་ཟད། བོད་ཁམས་ལ་དབང་བསྒྱུར་བའི་ཆབ་སྲིད་ཀྱི་གནས་རིམ་མཐོ་ཤོས་ལ་ཕེབས་ཐུབ་པར་གནང་ཡོད།